ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་གོ་སྒྲིག་གནང་བའི་འོག་ལ། བོད་པའི་བུད་མེད་ཚོར་ནུས་སྟོབས་གོང་འཕེལ་ཅེས་པའི་བརྗོད་གཞིའི་ཐོག་ལ། ད་བར་བོད་པའི་བུད་མེད་ཚོའི་གནས་སྟངས་དང་མ་འོངས་པའི་ལས་འཆར་སོགས་ཀྱི་སྐོར་ལ་བགྲོ་གླེང་ལྷན་ཚོགས་ཤིག་ཁ་སང་ཕྱི་ཚེས་14་ཉིན་ལ་རྒྱལ་ས་ཝ་ཤིང་ཏོན་ཁུལ་དུ་བསྐྱངས་གནང་ཡོད་རེད། བགྲོ་གླེང་ལྷན་ཚོགས་འདིའི་ཐོག་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་བོད་མི་མང་སྤྱི་འཐུས་བི་ཚེ་རིང་ལགས་ཀྱིས་ལྷན་ཚོགས་འདིའི་ཐོག་ལ་འདུག་སེ་ངོ་སྤྲོད་གནང་སོང་། So, I wanted to just share with you what is the current situation in our exiled Tibetan community. So women's representation in the CTA cabinet remained low over time. ད་ལྟ་གོང་དུ་བི་ཚེ་ལགས་ཀྱིས་ངོ་སྤྲོད་གནང་བའི་ནང་ལ། འདས་པའི་ལོ་བཅུ་ཕྲག་འགའ་ཤས་རིང་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གང་འཚམ་ཞིག་ཕྱིན་ཡོད་རེད། དེ་ལས་བོད་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་གི་ཆེས་མཐོའི་གོ་གནས་ཡོད་པའི་ལས་དོན་ཐོག་ལ་ད་དུང་ཡིན་ནའི་ལས་བུད་མེད་ཉུང་ཤས་ལས་སླེབས་ཐུབ་ཀྱི་མེད་པ་འདིའི་རྒྱུ་མཚན་ནི། ད་བུད་མེད་ཚོ་སྤྱི་ཚོགས་ནང་ལ་ད་དུང་ཡང་ད་ཆེ་མཐོང་འདི་ཙམ་སླེབས་ཐུབ་ཀྱི་མེད་པ་འདི་མངོན་གསལ་དོད་པོ་ཆགས་ཡོད་པ་སོགས་ཀྱི་གནས་སྟངས་སྐོར་ལ་འདུག་སེ་གསུང་བཤད་གནང་སོང་། གོང་ཞུས་བགྲོ་གླེང་ལས་རིམ་མཇུག་སྒྲིལ་བའི་རྗེས་ལ། བོད་པའི་བུད་མེད་ནུས་སྟོབས་གོང་འཕེལ་གནང་ཕྱོགས་སྐོར་ཞིབ་འཇུག་གནང་མཁན་བོད་མི་མང་སྤྱི་འཐུས་བི་ཚེ་རིང་ལགས་ཀྱིས་ལས་རིམ་འདིའི་ཐོག་ལ་ཕྱི་ཕྱོགས་ནས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཡོད་པའི་སྐོར་དུ་གསུངས་བྱུང་། ཐུགས་སྣང་ཞེ་པོ་ཅིག་གནང་གི་འདུག་རེད་བ། སྤྱིར་བཏང་ང་དེ་ལ་ཡོང་ཡས་དེ་ཟླ་བ་5་གི་ད་ལྟ་རྒྱལ་སྤྱིའི་གི་དམངས་གཙོ་འཕེལ་རྒྱས་ཐེབས་རྩ་གི་རྒྱལ་སྤྱི་ད་ད་གིན་ངས་འདི་ངོ་སྤྲོད་གནང་པའི་སྐབས་ལ་རྒྱལ་ཁབ་80་ཙམ་ཅིག་གི་ད་ག་སོ་རེད། ཉམས་ཞིབ་པ་དེ་འདྲས་ལ་ཡ་གོ་སྐབས་གནང་གི་ཡོད་རེད། ཉམས་ཞིབ་བྱེད་ཡ་གི། བྱས་ཙང་ང་དེ་ཉམས་ཞིབ་བྱེད་ག་ཡོང་ཡ་དེ་ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་གི་དམངས་གཙོ་སྤེལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་རྒྱབ་སྐྱོར་མང་པོ་གནང་བྱས། བུད་མེད་ལ་ནུས་པ་གོང་མཐོར་བཏང་ཡ་ལ་ཡ་ཅིག་མང་པོ་གནང་ཡོད་རེད་དེ། ད་དུང་གི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་འགན་འཁུར་སྣེ་ཁྲིད་ནང་ལོགས་ལ་ཡ་བུད་མེད་བརྒྱ་ཆ་2009་ལ་འདྲ་བོ་ཆ་བཞག་པ་ཡིན་ན་བརྒྱ་ཆ་3་རེད་འདུག་བ། གཞུང་གིས་མར་བཏོན་པའི་ནང་ལ། བྱས་ཙང་ད་བརྒྱ་ཆ་དེ་དམའ་པོ་ཞེ་པོ་ཅིག་ཡིན་པས། དེ་ད་ག་རེ་བྱེད་ནི་རེད། འདི་ལ་ཡ་ད་བརྒྱ་ཆ་མཐོ་རུ་བཏང་ཐུབ་ཡ་ལ་ཡ་ད་བཙན་བྱོལ་སྒྲིག་འཛུགས་ཀྱིས་རང་གི་ཐུགས་ཁུར་བཞེས་བྱས། ཨ་ནི་བུད་མེད་ཀྱི་ནུས་པ་གོང་མཐོར་གྱི་སྲིད་ཇུས་ཅིག་དུ་གཏན་འབེབས་གནང་བ་རེད། 2008་ལ་ཡ། ད་འདི་གཏན་འབེབས་གནང་བ་འདི་ད་ལག་ལེན་བསྟར་ཕྱོགས་སྒང་ལ་ཡ་དངོས་གནས་ད་དུང་གི་ཤུགས་ཆེན་པོ་ཞེ་དྲག་འགྲོ་གི་མེད་པ་ཅིག་དོ་སྣང་སླེབས་ཀྱི་འདུག་བྱས་ཙང་ད་འདི་ཨ་ནི་ཤུགས་ཆེ་རུ་བཏང་ཡ་ལ་ཡ་ད་ང་རང་དེ་གོ་སྐབས་འདི་སྐབས་དེ་ཉམས་ཞིབ་བྱས་བྱས། ད་དེ་བ་ལ་ཡ་མང་པོ་མཉམ་དུ་གྲོས་བསྡུར་བྱས་བྱས། ཨ་ནི་ཅིག་འཆར་གཞི་རབ་བཏིང་བྱས། ཨ་ནི་འདི་གཞུང་ལ་ཕར་ཕུལ་བྱས། འདི་ལ་ཡ་ཐུགས་ཞིབ་གནང་ཡ་གི་རེ་བ་རབ་ཅིག་ཞུ་ཡ་རེད། ད་ག་འདྲ་གནང་གི་ཡོད་མེད་དེ་ད་རྗེས་ལ་ལྟ་ཡ་རེད་བ་ལ། ད་རེས་ཀྱི་ལྷན་ཚོགས་འདིའི་ཐོག་ལ་ད་རྒྱུན་དུ་ནས་ད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གྱི་ལས་དོན་ཐོག་ལ་ཐུགས་སྣང་གནང་མཁན་སྐྱེས་པ་དང་བུད་མེད་100་ལྷག་ཙམ་ཅིག་འདུག་སེ་མཉམ་ཞུགས་གནང་པའི་ཁོངས་ནས་རྒྱལ་ས་ཝ་ཤིང་ཏོན་གྱི་ཁུལ་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལྷན་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ལྷན་ཚོགས་འདིའི་ཐོག་ནས་ད་བོད་པའི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་ཕྱོགས་སྐོར་གསན་པའི་རྗེས་ཁོ་རང་ལ་ད་དགོངས་ཚུལ་ག་འདྲ་བྱུང་མེད་འདུག་སེ་ངོ་སྤྲོད་གནང་བྱུང་། ད་རེས་ཚོགས་འདུ་འདི་ཕལ་ཆེར་ང་ཚོ་ད་ཝ་ཤིང་ཊོན་ཌི་སི་འདི་འདྲ་པོ་ཅིག་ཐེངས་དང་པོ་ཆགས་ཀྱི་ཡོད་ཀྱི་རེད། འདི་གཅིག་ནས་བརྗོད་གཞི་འདི་རང་ད་ནུབ་ཕྱོགས་སྤྱི་ཚོགས་ཙམ་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནས་བསམ་བློ་བཏང་དགོས་ཡ་བརྗོད་གཞི་ཅིག་ཆགས་བསྡད་ཡོད། བུད་མེད་ཀྱི་གནས་སྟངས་ཐོག་ལ་དགོངས་པ་བཞེས་ཕྱོགས་དེ། ད་ལྟ་ཁོང་ད་བུ་མོ་ཚེ་རིང་ལགས་ཀྱིས་ཅིག་མར་འགྲེལ་བཤད་སྐྱོན་གནང་སྟངས་འདི་གཞི་བཞག་དུས་ལོ་རྒྱུས་འབྲེལ་བ་ཡོད་པ་གཅིག་བྱས། དེ་ནས་དེང་སང་གནས་སྟངས་འབྲེལ་བ་ཡོད་པ་གཅིག་བྱས། དེའི་རྐྱེན་པས་དེང་སང་ད་བོད་མིའི་སྤྱི་ཚོགས་ནང་ལ་གནས་ཚུལ་འདིའི་ཐོག་ལ་དགོངས་ཚུལ་ད་འགོ་དབུ་ཁྲིད་ནས་བྱས་བ་མང་ཚོགས་ཐོག་ལ་དགོངས་ཚུལ་ག་འདྲ་ཡོད་མེད་དེ་ཚོ་ཅིག་མར་ཞིབ་འཇུག་གནང་པའི་གྲུབ་འབྲས་ཅིག་བཏོན་གནང་འདུག་ངའི་བསམ་པ་ལ་ཕལ་ཆེར་ད་ལྟའི་འདིའི་གི་ཕྱོགས་གཅིག་ནས་ག་རེ་བསྟན་གྱི་འདུག་ཟེར་ན། ད་བོད་པའི་སྤྱི་ཚོགས་དེ་དེ་སྔ་59་འི་སྐབས་ལ་ད་བཙན་བྱོལ་ལ་ཕེབས་པའི་སྐབས་ཀྱི་གནས་སྟངས་ཀྱི་དེ་དུས། ད་ཅིག་ཁ་ཚ་དགོས་གཏུགས་ཀྱི་དེ་གནད་དོན་དེ་ཚོར་དོ་སྣང་བྱེད་དགོས་ཡ་གི་གནད་དོན་ཆགས། ད་ཆ་ད་གནད་དོན་དེ་ཚོ་ཡལ་ཚར་བྱས། ད་གཅིག་ནས་ཅིག་མང་ཚོགས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དེ་ལ་ཞིབ་ཚ་རུ་འགྲོ་ཐུབ་ཡ་གི་གོམ་པ་གཅིག་རེད་བསམ་གྱི་འདུག་གཉིས་པ་དེ་ལ་ད་ལྟ་དེ་དམིགས་སུ་བཀར་ནས་བུད་མེད་ཚོགས་པའི་གི་ད་ད་ལྟའི་བུད་མེད་གནས་སྟངས་ཐོག་ལ་ཅིག་འབྲེལ་བ་དེ་ལ་ཅིག་ལྟ་དུས། བོད་ཀྱི་བུད་མེད་ལྷན་ཚོགས་དེ་ཐོག་མ་ཉིད་ནས་ད་བོད་ལ་འགོ་བཙུགས་པའི་སྐབས་ལ་ཆབ་སྲིད་ཀྱི་དགོས་མཁོ་ཅིག་ཆེད་ལ་འགོ་བཙུགས་པར་ཆགས་དེར། བུད་མེད་ཀྱི་ཐོབ་ཐང་ཆེད་དུ་མ་རེད་པ། ཡིན་པ་ཡིན་ནའི་ད་ཆ་ད་བོད་ཀྱི་བུད་མེད་ལྷན་ཚོགས་ད་རྒྱ་གར་རྡ་རམ་ས་ལ་ལ་ཡོད་པ་དེ་གི་ཆབ་སྲིད་ཀྱི་ཕྱག་ལས་དེ་གནང་བའི་མཉམ་དུ་ད་ བུད་མེད་རང་གི་ཅིག་སྒེར་གྱི་གནས་སྟངས་ཡིན་ན་རེད། བུད་མེད་ཀྱི་གནས་བབ་འདི་བོད་མིའི་སྤྱི་ཚོགས་ནང་ལ་ཡར་རྒྱས་ག་འདྲ་གཏང་དགོས་དང་། དེ་དང་མཚུངས་པའི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་བོད་པའི་བུད་མེད་ཀྱི་གནས་སྟངས་དེ་ཐོག་ལ་དགོངས་པ་བཞེས་ཕྱོགས་ག་འདྲ་དགོས་དང་། དེ་འདྲའི་ཐོག་ལ་ད་ལས་འགུལ་སྤེལ་ཡ་འདི་ད་མ་འོངས་པའི་བོད་པའི་བུད་མེད་ཀྱི་གནས་སྟངས་དེ་ལ་ལོ་རྒྱུས་གསར་པ་ཅིག་འགོ་བཙུགས་པ་རེད་བསམ་གྱི་འདུག། དེ་བཞིན་ནི་གོང་ཞུས་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་དེ་ནི་ད་ཨ་རིའི་ནང་ལ་ད་གཞུང་འབྲེལ་མིན་པའི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེའི་ངོས་ནས་ད་རེས་ནི་བོད་པའི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་སྤེལ་ཕྱོགས་ཐད་ཀྱི་བགྲོ་གླེང་ལྷན་ཚོགས་འདི་འདྲས་ཅིག་གོ་སྒྲིག་གནང་དགོས་པའི་སྐོར་ད་ཚོགས་པ་དེའི་ཨེ་ཤེ་ཡའི་སྡེ་ཚན་ཁོངས་ཀྱི་འགན་འཁུར་ལས་བྱེད་དཔལ་སྐྱིད་ལགས་ཀྱིས་འདི་འདྲས་ཅིག་ངོ་སྤྲོད་གནང་གི་འདུག། གཙོ་བོ་དེ་ག་རེ་ཞུས་ན། ང་ཚོའི་ལས་ཁུངས་ངོས་ནས་ད་འཛམ་གླིང་གང་ས་ལ་མཁས་དབང་མང་པོ་ཅིག་ལ་ཟླ་བ་5་6་ཞིག་ང་ཚོ་ལས་ཁུངས་ལ་ཚུར་སྐད་བཏང་། ང་ཚོ་ལས་ཁུངས་ལ་ཟླ་བ་5་6་རིང་ག་ཉམས་ཞིབ་བྱེད་ཀྱི་གོ་སྐབས་ཅིག་ཕུལ་གྱི་ཡོད་རེད། ཨ་ནི་གོ་སྐབས་དེ་ནང་ལོགས་ལ་རྒན་པི་ཚེ་རིང་ལགས་ཀྱིས་ད་འདི་གོ་སྐབས་དེ་ཟིན་བྱས་ནི་བོད་པའི་བུད་མེད་ཀྱི་ཐོབ་ཐང་དང་བོད་པའི་བུད་མེད་ལ་གནས་སྟངས་ག་འདྲས་ཡོད་མེད་དེའི་ཐོག་ལ་ཉམས་ཞིབ་གནང་གི་ཡིན་ལབ་ནས་ཚུར་གསུང་གི་ཡོད་རེད། ང་ཚོས་ཕར་གནང་རོགས་བྱེད་གལ་ཞུས་ཡོད་མ་རེད། ཨ་ནི་ཚུར་གསུངས་ན། ཨ་ནི་སྤྱི་བཏང་ནས་ང་ཚོ་རྩ་ལ་མཁས་པ་སུ་ཕེབས་ཡོད་ནའི་ཁོ་རང་ཚོས་ཀྱི་ཟླ་བ་5་དེ་ཤུགས་རིང་ལ་ཉམས་ཞིབ་གནང་བྱས་འབྲས་བུ་ག་རེ་ཐོན་ཡོད་མེད་དེའི་ཐོག་ལ་ཅིག་མི་མང་ཚང་མ་མཉམ་དུ་འཛོམས་བྱས་ཅིག་འདི་པི་རེ་ཛེན་ཊེ་ཤན་ཅིག་གསུང་ཡས་ཀྱི་ལུགས་སྲོལ་རེ་ཡོད་རེད། འདི་ད་རིང་ད་རྒན་ལགས་གསུང་ཡས་དེ་འདི་དང་མཚུངས་བྱས་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དབྱངས་སྒྲོན་ནས། རྒྱལ་སྤྱིའི་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ལས་ཁུངས་ནས་ཐད་ཀར་དུ་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།